རེད་ཀྱོ་རེད། ཁྱོད་མེད་ནི། རླུང་འཕྲིན་ཚོང་ར་ཟིག་ཡོད་གི། ཁྱོས་མིན་མི་ཟིག་རིག་བཏང་ནི་མ་རེད། མ་ཤེས་མ་ཤེས། ཡིན་ན་འགྱོ་ར་དུ། ཨ་རོ་ཡ་ཐུ། 广播站家里说脏话的地方有没有？ ཨ་ཁུ་ཁྱོས་ང་བཤད་གོ་ནི། མིན་ནི་ད། འདིའི་གན་གི་སྐད་གཏོང་ས་གང་ཟིག་ན་ཡོད་ནི་རེད། སྐད་གཏོང་ས་འདི་ཡིན་ཡ། ད་ནི་སོང་། འདི་མོ་ཟིག་ཨ་ད་ཡིན་རྒྱུ་རེད། ཡ་དེ་ན་ཨ་ཕ་ཨ་བསྟན་རྒྱལ་ཡོད་ན་ཡོད། དེ་རིང་མེད་ཡ། ཡ་ཁྱོད་ཨ་ཕ་ཨ་བསྟན་རྒྱལ་གི་ཞི་མོ་ཡིན་ནི་མ་རེད། རྒན་མོ་ཡིན་ནི་མ་རེད། ཁྱོད་དེ་མོ་དེ་ག་རེ་བྱེད་རྒྱུ། དེ་ཞི་མོ་ངོ་ཚ་ཚང་ད་ནི་མི་རིག་ག་ཁྱོད་ང་མཐོང་རེད། ཡ་ཁིར་གི་བྱུང་མེད་ནི་ར་ད་རུང་ལངས་མེད་ལེ། དེ་རིང་ཡོང་མེད། ཁྱེད་གཉིས་དེ་ནས་ཙོག་ཡ། ཡ་ཁིར་གི་མེད་ན་ར། སྐད་བཏང་ན་འགྱོ་ནི་ར། ལན་འགྱོ་ཙོག་ཡ་དེ་ཧྲ་གི། ད་གོ་གི། ཇ་ཟིག་འདུག་གོ། ཨ་དགོ་ན་ཡིན། ཞི་མོ་ཡ་རབས་ཟིག་རེད། ཁྱོད་ར་ཨ་བསྟན་རྒྱལ་གི་གླ་བ་ཟིག་ཡིན་རྒྱུ་རེད་མོ། ར་ཁོ་ཁོ་ཐ་ཡ་འདི་ཆི་ཟིག་ནི་རེད། འདི་ཆི། ཁ་ཏུ་ཐོན་དགོས་ས་མི་དགོས་ས་གཉིས་ཀ། སྐད་གཏོང་རྒྱུ་ན། སྐད་ཅིག་གཏོང་དགོས་གི་ར། སྐད་མ་བཏང་གོང་ང་རོགས་ཟིག་ཡེད་ཀྱི་ཡོད་གི། ཁྱོས་ཤོད། ཤོད་ཟེར་ཡ། ངས་གོ་ཐལ། མོ་བ་ཟིག་མེད་ན་སྐད་བཏང་མ་བཏང་ཡོང་འདུག་མི་ཤེས་གི། ཁྱེད་ང་མོ་འདེབས་ནི་ཟིག་སུ་རེད། ཨ་མ། ངས་ཁྱོད་མོ་འདེབས་ནི་ཟིག་གང་ནས་ཁྲིད་ཡོང་རེད། ད་གང་ལྟར། ཁྱེད་ང་མོ་བ་ཟིག་བཙལ་ཐབས་བྱོས། ཨོ་ལེ་ཨོ་ལེ། ཆོག་ཅིག་ད་དྲིན་ཆེན་མ། བཀོད་པ་བཟོ་ནི་མ་རེད། ཁྱེད་གཉིས་ཀ་ཐུག་རྒྱ་ཟིག་བཞེངས་མི་ཉན། རླུང་འཕྲིན་ཚོང་ར་ནི་ཚོང་ལས་དང་ཞབས་ཕྱི་གཞི་གཅིག་ཏུ་འབྲེལ་བའི་ཆི་ཟིག་ཡིན་ནི། ད་ཁྱེད་ཐག་ཆོད་དགོས་ཚོད་ཡིན་སུ་བཤད་གོ་ནོ་ཆོད་དགོས། ངའི་མགོ་གཡོག་གཅིག་གི་མོ་བ་ཟིག་ར་ལག་མི་ཡོང་ན་ད་ཆི་ཟིག་གི་ཞབས་ཕྱི་མ་སོང་། ཤོབ་གནམ་ནས་བཏང་ནི་རེད། ང་ད་རག་གི་མོ་བ་ཚིག་ཟེར་མི་ཟིག་མ་ཐུག་ཐལ་བ་གི་ཆུང་ནི། ངའི་མགོ་གཡོག་གཅིག་གི་མོ་བ་ཟིག་ར་ལག་མི་ཡོང་ན་ད། ཤེས་རེད་གོ། ཨ་ཕ་བསྟན་རྒྱལ་མེད་ན་ད་འདི་ཡིན་ལ་མོ། མོ་མ་ཐུག་པ་སྐད་བཏང་འདུག་ན། བདེན་ནི། སྐད་བཏང་ན་སྒོར་མོ་དེ་རེད། 10 ཐམ་པ། 10 ཐམ་པ་ད་ཅིག་དཀའ་སོང་ཟིག་ལྔ་ཞིག་རེད། ལྔ་ཞིག་ར་སྐད་ཅིག་བཏང་། འདི་གཏམ་རྒྱུད་ནི་མ་རེད། གཏན་འཁེལ་བཞག་ནི་རེད། གཏམ་རྒྱུད་མེད་ནི་ཚོང་ཟིག་གང་ལ་ཡོད། ཡང་མིན་ན་དྲུག་ཞིག་ངོ་མ་བཤད་ནི་ཡིན། རླུང་འཕྲིན་ཚོང་ར་ན་གཏམ་རྒྱུད་མེད་ནི་ཟིག་ནོ་སྐད་གཏོང་རྒྱུ་ཡིན། མདང་ཕྱི་ང་ཆོ་ཨ་ཁུ་ཟིག་ཡོང་བའི་སྐད་བཏང་ནོ་བདུན་འདྲ་འགོར་ཚར་ཟིག་དེ་སི་ན་ཉི་མ་10་ཐམ་པ་མ་འགོར་ར་སྒོར་མོ་10་ཐམ་པ་བུད་བཏང་རེ་རླུང་འཕྲིན་ཚོང་ར་གི་ཚོང་ཧྲ་རྒྱུ་རེད། ཤོབ་གཏམ་དགོས་ནི་རེད། ཨ་ཁུ་ཟིག་གི་ད་ཤོབ་ད་གཏམ་ནི་མ་རེད། ཁྱོད་ཞི་མོ་ཆུང་ཆུང་ཟིག་མ་རེད། ཤོབ་ཆེ་ཆེ་ཟིག་གཏམ་དགོས་ནི་མིན་ན། མི་གཏམ་པ་སུ་རེད། ཡ། ད་ངས་ཤེས་གི། སྐད་བཏང་ནོ་ཐེངས་གཅིག་ག་བཤད་དགོས་ན་10་ཐམ་པ་རེད། ཐེངས་གཉིས་བཤད་དགོས་ན་15་རེད། 15་ཐེངས་གཉིས་གི་ན་ད་བདུན་འདྲ་འགོར་ཚར་རེད་ཡ། ཐེངས་གཉིས་བཤད་དགོས་ནི། ཡ་ད་དེ་ཞིག་ཐེངས་གཉིས་ཤིག་སྒོར་མོ་10་ཐམ་པ་ཞིག་ཆོག་པ། དེ་ཆོག་ནི་མ་རེད། དེ་ན་12་ཞིག 14་ཞིག་ཁ་ད་སྒོར་མོ་གཅིག་རེད། ཁ་ད་དེར་ཁྱེད་ཁྱོད་ལག་པ་དེ་བྱས་ལ་ལོག་མི་དགོས། འུ་ཚོ་ན་མ། ངས་ཁྱོད་དེ་འཕྲོ་སྟེར་ཟིན་ན་འདི། ཡ་ཁོ། ཅི་འདོད་གོ། རེད་མ་ཤེས་ན། ཨ་ཕ་ཁ་ངུ་ཚོ་སྟེར་དགོས་གོ། མི་སྟེར་ན་མྱི་ཟོག་འདི། ད། ལེན་མཁན་གི་ས་ཆ། སྐད་གང་ཟིག་ག་གཏོང་དགོས། ཨོ། ཡོ་སྐད་གཏོང་དགོས་ར། ངས་ཁྱོད་བཤད་གོ། མཚོ་སྔོན་ཞིང་ཆེན། ཁུ་ནུ་ལས་བཤད་ན་ཆོག་ཆི་ཟེར། ཁྱོས་ཤོད། ཡ་ད་ངས་བཤད་མོ། རྨ་ཀླུང་དཔོན་སྐོར་གི། ཨ་རོ་ཁ་ཁི་དེ་ཆོག་ནི་མ་རེད། ཡ་དཔོན་སྐོར་གི་ནི་སྐད་བཏང་ནི་མེད་ནི། ངས་བཤད་མོ། ཁུལ་དང་རྫོང་གི་མྱིང་། ད་རུང་ཞིང་ར་རུ་ཆེན་རུ་ཆུང་གི་མྱིང་ཁ་ཚང་དགོས་ནི་རེད། རེད་ཡ། དེ་མོ་དེ་ཚོ་བྱེད་གི་ཡོད་ཡ། ག་རེ་ན། ད་རྫོང་གང་ཡིན་དེ་ཤོད་དྲ། རྫོང་ཟེར་ན་ཞིང་རེད་ལ། རེད་རེད། ཡ་ད་ཅི། གཡང་ར་རྫོང་། བྱེ་སྣ་ཤང་། ཁྱོད་འདོད། བྱེ་སྣ་ཤང་། ཁྱོད་ཉལ་ག་ནས་སོང་། ཡ་ཡ་དྲག་ཁྱོད་ག་ནས་ཙོག་ར་ཟེར། ཁྱོད་ར་ཙོག་ཟེར་ཡ། ད་སྡེ་བ་བཤད་དགོས་ནི་ཡིན། རེད། རྨ་ཀླུང་དཔོན་སྐོར་སན་ཏི། རི་ཆུང་རི་ཆུང་སྲིན་པོའི། ཨ་རོ་ད་ར་ཆུང་རི་ཆུང་མང་ང་ཟིག་ཏག་ཏག་རེད། ཁིར་ཆོ་ཁིར་ཆོ་འབོད་གོ་ནོ་ར་ཤེས་ནི་མ་རེད་གོ། སན་ཏི་ཟེར་གཏོང་ར་ད་འཆོར་རྒྱུ་མེད་ནོ་དེ། ད་ཆོག་ནི་མ་རེད། ང་ཆོ་འདི་བོད་སྐད་གི་ལུང་ཚན་རེད། ཡིན་ན་མིན་ན་བོད་སྐད་གི་བཤད་དགོས་ནི་རེད། ད་སན་ཏི་གཉིས་ཀ་ཟིག་དྲག་རྒྱུ་རེད། ཆི་དྲག་ངས་རྒྱ་སྐད་གི་བྲིས་བཏང་ན་ར་ཞེ་ཁོ་རེ་བོད་སྐད་ལ་བསྒྱུར་འཇོག་ནི་རེད། ཁྱོད་ཚོ་དེ་ནང་ན་ར་བོད་སྐད་ལ་བསྒྱུར་མེད་ནི་མང་གི་མོ། ང་སན་ཏི་གཉིས་ཀ་ཁུ་རེ་རིག་མི་ཉན་རྒྱུ་ཆི། བསམ་འཆར་དུ་མོ་ཡོད་གི་ཟེར་ར་ངས་ཡར་བཤད། ཡ་ད་ཉན་མཁན་གི་ཉན། བསམ་འཆར་བཤད་ནི་མང་གོ། ཉུང་ཤོད་ཟེར་ཡ། ངས་གོ་ཐལ། ཉན་མཁན་གི་མྱིང་ད་འབྲི་དགོས་ནི་རེད་མོ། མ་མ་བརྗེད་ལ་གོ། ད་ལྟ་མ་བརྗེད་ཀི་ར། རེད། ང་ན་ཨ་ལགས་བཟང་འབྲི་དགོས་ཀྱི། ཅི། རྨ་ཀླུང་། ཐུབ་བསྟན། བཤད་སྒྲུབ། དར་རྒྱས་གླིང་གི། ཨ་ལགས་ཕྱག་རིང་རིན་པོ་ཆེ། ཨ་ལགས་ཕྱག་རིང་ཚང་དང་། ཨ་ལགས་ཕྱག་རིང་རིན་པོ་ཆེ། བྲིས་དང་། མ་བྲིས་མ་བྲིས། བྲིས་བཞག་འདི་ཆི་སྟེ། ཆི་ཐོན། རྨ་ཀླུང་ཐུབ་བསྟན་བཤད་སྒྲུབ་དར་རྒྱས་གླིང་གི་ཨ་ལགས་ཕྱག་རིང་ཚང་དང་། ཚང་དང་དོ། ང་རིན་པོ་ཆེ་གང་འཇོག་གི། ད་རུང་ཚང་དང་ཅན་དགོས། ཚང་དགོས་ནོ་མི་ཚང་ནོ་མི་རིག་ག། ཁྱོད་ཡག་པ་ཤེས་ཁོ་ཐག་ཆོད་ཅིག་དེ་ཨ་ཁུ་ཁྱོད་ཐུགས་རྒྱལ་མ་བཞེངས་མོ། ཐུགས་རྒྱལ་བཞེངས་ནི་མི་འདྲ། རིན་པོ་ཆེ་ཟེར་རྒྱུ་བརྗེད་ཉན་ནི། དེ་བརྗེད་སོང་ནི་མིན་བསམ་གཟས་མ་བྲིས། ཡ་ད་ཆི་ཟེར། ང་ཆོ་སྒྲིག་ལམ་ཡོད་ནི་རེད། རླུང་འཕྲིན་ནང་ནས་རིན་པོ་ཆེ་ཟེར་ཆོག་ནི་མ་རེད། དེ་ཆི་མ་ཡིན། ད་དེ་མོ་ཟིག་རེད། སྒྲིག་ལམ་རེད། དེ་མོ་སྒྲིག་ལམ་བློ་མི་བདེ། ཡ། ཁྱེད་ཆོ་འགོ་བ་ཆེ་མི་དགའ་ནི་ཟིག་ན་མ། ཆེ་དགའ་མི་དགའ་ཟིག་གི་རྒྱུ་མཚན་མ་རེད། ད་ཨ་ལགས་ཚང་ཟེར་ན་ར་གཅིག་རེད་མོ། གཅིག་ཡིན་ན་རིན་པོ་ཆེ་ཟེར་དང་ར་དོར་མོ། དེ་མོ་ཟིག་ན་མེད་ལ། ཡ་ད་ངས་བཤད། རིན་པོ་ཆེ་ཟེར་ཆེ་དང་སྒོར་མོ་འཕྲོ་མ་རྫོགས་མི་དགོས་ད་ལྟ་ཞིག་ཐོག་པ་དེར་རྗེས། ད་ཅི། སྒོར་མོ་ངས་ཁྱོད་རྫོགས། རིན་པོ་ཆེ་ཟེར་མི་ཉན། ཐུགས་རྒྱལ་མ་བཞེངས། རང་གི་རྩ་བའི་བླ་མ་རིན་པོ་ཆེ་རུ་ཟེར་མི་ཉན་ན་ད་སྐད་མི་ལྟ། ཕྱིར་ར་འགྱོ། ང་བཀོད་པ་མེད་སོང་ནི་རེད། ཁྱེད་གཉིས་ཀ་ཐུགས་རྒྱལ་བཞེངས་མི་ཉན། འགྱོ་རྒྱུ་ན། ཨ་བསྟན་རྒྱ་གི་རོགས་ཡེ་ལ་ཟིག་ཅི་གི་ད་ཁོ་མོ་ཁིར་གེ་ཟོ་ཡོད་ཀྱི་ན་ཐབས་བཀོད་པ་ཟིག་ཡོད་ཀྱི་རེད། དེ་ན་ཁྱོད་ནང་ཀ་ཡོང་རྒྱུ་ན། ཨ་དོ་ནང་ཀ་ཡོང་ང་ཡ། ནང་ཀ་རོགས་པོ་བཞག་རེད། ད་སྐད་ཐོན་རོགས་པོ་ང་ཐོན་གྱི་རེད་ད། ད་ད་འགོར་ཡེ་ནི་ཚོད་ཚོད་མིན། ཆི་ཟིག་ཡིན་ན་ཡང་དཀའ་ཚེགས་གཏོང་དགོས་ཤི་མོ་ཡང་ཆེ། རིན་པོ་ཆེ་ཟེར་ནི་མ་རེད་གོ། ཨ་ཤེས་གི། ད་སན་ཏི་གི། རུ་ཁག་གསུམ་པ་རེད་གོ། ཨ་ཤེས་གི། རུ་ཁག་གསུམ་པ་གི་ད་སུ་སུ་འདུག་གོ། མ་མ་ན་མ། ཁྱོད་སྡོད་དྲ་ད་རུང་བཞུགས་ཟིག་ད་ཨ་ཕ་རྒྱལ་བོ་ར་ཨ་མ་བཙུན་མོ་སྐྱིད་གཉིས་ཀ། དེ་གཉིས་ཀ་ཁྱིམ་ཁ་གཅིག་གི་རེད། ཁྱིམ་ཚང་གཅིག་གི་མིན་ནི་ད་བཟའ་བ་གཉིས་ཀ་རེད། ཁྱོད་ཉན་མཁན་མང་ང་ཟིག་འགྲོ་རྒྱུ་ཡོད། ཆི་འདྲ་མེད་གི་ནི་ཞི་མོ། གོ་མི་ཆོད་ནོ་མིན་ནི་ཤ་ཉེ་རིང་ཟེར་ནོ་རང་དམག་ཆི་ཟིག་འདྲ་ཟིག་ཡོད། ངི་ཆོ་གཏན་འཁེལ་ཟིག་ནོ་ཉན་མཁན་གཅིག་གི་མྱིང་མིན་ནི་འབྲི་ཆོག་ནི་མ་རེད། ར་བས་ན་ཁྱེད་ཁྱིམ་བདག་རིགས་ཀྱི་མྱིང་བྲིས་བཏང་རྒྱུ་ན་ཧྲ་རྒྱུ་རེད། ཨ་ཧ། ཨོ་ད་མ་འདྲ། ངེད་ཀ་ཁྱིམ་ཚང་གཅིག་ན་ར་ཉན་མཁན་དྲུག་གི་ཚད་མེད། དེ་རྐྱེན་གི་ད་ཁྱིམ་བདག་བྲིས་བཏང་རྒྱུ་ནི། ཁྱིམ་བདག་བྲིས་ན་ར་ར་སྒོ་ཆེ་ཆུང་གཉིས་ཀ་བྲིས་དྲུག་ག་ར་མིན་པ་ནི། སྒོར་མོ་ཟིག་སྣོན་དགོས་ན་ར་ཁྱིམ་བདག་དྲུག་མིན་ནི་མ་བྲིས། ངའི་འཕྲོ་མ་ཁྱོད་ཆི་ཟེར་གི།